གར་ལྷོ་ཕྱོགས་སུ་ཆགས་པའི་སེར་བྱེས་གྲྭ་ཚང་གི་ནང་བོད་པའི་དགེ་འདུན་པས་གཙོས་པའི་ཧི་མ་ལའི་རི་རྒྱུད་ཀྱི་དགེ་འདུན་པ་དང་སོག་རིགས། དེ་བཞིན་རྒྱ་གར་བ་དང་ནུབ་ཕྱོགས་པ། གཞན་ཡང་རྒྱ་རིགས་སོགས་ཁྱོན་གྲྭ་ཚང་འདིའི་ནང་ད་ལྟའི་ཆར་དགེ་འདུན་པ་ཞལ་གྲངས་3000་ཡས་མས་ཡོད་པ་རེད་འདུག་ལ། གྲྭ་ཚང་དེའི་དགེ་འདུན་པ་རྣམས་གཞི་རིམ་སློབ་སྦྱོང་ཐོན་པའི་རྗེས། ཆོས་གྲྭའི་ནང་འཛུལ་ཞུགས་ཀྱིས་གཞུང་ཆེན་བཀའ་པོད་ལྔ་ལ་ལོ་ངོ་17་ཙམ་གྱི་རིང་སློབ་སྦྱོང་ཐོན་པའི་རྗེས་སུ་དགེ་ལུགས་རྒྱུགས་སྤྲོད་ལོ་6་གི་རིང་སློབ་གཉེར་གནང་བའི་རྗེས་སུ་དགེ་བཤེས་ལྷ་རམས་པའི་མཚན་གནས་ཐོབ་སྟེ། བསླབ་པ་མཐར་སོན་པ་མི་ཉུང་བ་ཞིག་ཐོན་བཞིན་པ་མ་ཟད། ད་ལོ་དམིགས་བསལ་གྱིས་དགེ་བཤེས་ལྷ་རམས་པ་ཐོན་མཁན་མང་པོ་ཡོད་པ་རེད་འདུག། ད་ལོ་རྗེས་མ་ད་ང་ཚོ་གྲྭ་ཚང་གི་ལྷ་རམས་པ་གི་གྲངས་ཐོ་ཆེ་ཤོས་དེ་རེད། ཕལ་ཆེར་མི་60་བཟོས་ཟེར་ལོ་རྗེས་མ། དེབ་གཅིག་ལ་ཐོན་མཁན། ལྷ་རམས། ད་འདི་ཕལ་ཆེར་གདན་ས་གསུམ་ནང་ལ་ཐེངས་དང་པོ་དེ་འདྲ་རེད། དེ་ཡང་སེར་བྱེས་གྲྭ་ཚང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་རྒྱ་གར་དབུས་གཞུང་ཤེས་ཡོན་ལྷན་ཚོགས་ཀྱི་ངོས་འཛིན་ཡོད་པའི་སེར་བྱེས་འབྲིང་རིམ་སློབ་གྲྭ་ཡོད་པའི་ཐོག་འཕགས་བོད་གཉིས་ཀྱི་སློབ་གཉེར་བ་སྐྱ་སེར་ཕོ་མོ་རྣམས་ལ་རྒྱ་གར་ཤེས་རིག་ལྷན་ཁང་གི་ངོས་འཛིན་ཡོད་པའི་གཞི་རིམ་སློབ་གཉེར་གནང་ས་ནི་ཨོས་དང་མཐོ་རིམ་སློབ་གཉེར་གནང་ས་ཨིག་ནོ་ཞེས་པའི་ཡན་ལག་སྡེ་ཚན་གཉིས་བཙུགས་གནང་བ་མ་ཟད། ད་དུང་ཉེ་བའི་ཆར་མཱི་སུར་གཙུག་ལག་སློབ་ཁང་ནས་སེར་བྱེས་གྲྭ་ཚང་གི་ཆོས་གྲྭའི་བསླབ་གཞི་ཁག་ལ་ཉེ་བའི་གཙུག་ལག་རབ་འབྱམས་པའི་ཕྱག་འཁྱེར་གནང་རྒྱུའི་མོས་མཐུན་གན་རྒྱ་བཞག་པ་དེ་ནི་བོད་པའི་དགོན་སྡེ་ཁག་གི་སློབ་གཉེར་ལམ་ལུགས་ལ་རྒྱལ་སྤྱིའི་ལུགས་དང་མཐུན་པར་ངོས་འཛིན་གནང་བ་དེ་ནི་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད་འདུག། གཙོ་བོ་དེ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་འདི་ད་ང་ཚོ་གི་ནང་ཆོས་ང་རང་ཚོ་ནང་ཆོས་སློབ་གཉེར་འདི་སྤུས་དག་པོ་ཅིག་དང་ཡག་པོ་ཅིག་ཡོད་པ་གང་ཞིག་ཅིག་ལ་ཕྱི་ལོགས་ག་བ་འགྲོ་ནས་ཀྱི་ང་ཚོ་ངོས་འཛིན་ཐོབ་དགོས་མ་ད་ཕྱག་འཁྱེར་མེད་པ་ཅིག། ད་ད་རིང་ང་ཚོ་གི་གཏམ་བཟང་དང་ག་རེ་རེད་ཟེར་ན། ད་ཕྱག་འཁྱེར་ལམ་ཁ་དེ་རག་ད་ང་ཚོ་ལ་ལམ་ཁ་བཟང་ཤོས་དེ། ག་རེ་ཟེར་ན་མེ་སོར་མཐོ་སློབ་ཡུ་ནི་ཝར་སི་ཊི་གིས་ང་ཚོའི་གི་བསླབ་གཞི་ང་རང་ཚོ་རང་གི་བསླབ་གཞི་བོད་ཡིག་བོད་སྐད་བོད་ཡིག་སྒང་ནས་ཨ་ནི་ཅིག་ཡིག་ཚད་ང་ཚོས་དེ་ནས་བཏང་། ང་ཚོའི་གི་ཅིག་འཛིན་ཁང་དང་ཆ་ཚང་ཁོང་ཚོས་གི་ཉམས་ཞིབ་བྱས། ཨ་ནི་དེ་གི་གྲུབ་འབྲས་ལ་བརྟེན་ནས་ཁོང་ཚོས་ངོས་ལེན་བྱས་ནས་ད་ང་ཚོ་དཔེ་མི་སྲིད་ཡག་པོ་ཆགས་བསྡད་རེད། གྲྭ་ཚང་དེའི་འཛིན་སྐྱོང་ཚགས་ཚུད་པོ་ཡོང་ཆེད་རྟོག་ཞིབ་གནང་མཁན་ས་གནས་གྲོས་ཚོགས་ཞེས་པའི་དགོན་སྡེ་ཁག་གཞན་ན་མེད་པའི་ལྷན་ཚོགས་ཤིག་ཡོད་པ་དང་། གཞན་ཡང་གྲྭ་ཚང་འདིའི་ནང་དབྱིན་སྐད་དང་རྒྱ་སྐད་ཀྱི་སྐད་སྒྱུར་སྡེ་ཚན་ཞིག་ཡོད་པ་མ་ཟད། ད་དུང་གྲྭ་ཚང་དེའི་ཁྱབ་ཁོངས་བཀྲ་ཤིས་ཆོས་གླིང་དྲ་ཐོག་སློབ་གྲྭ་ནས་ཕྱི་རྒྱལ་ནང་ཡོད་པའི་བོད་རིགས་ན་གཞོན་རྣམས་ལ་བོད་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་ཀྱི་སློབ་ཁྲིད་གནང་བཞིན་པ་དེ་དག་ནི་གདན་ས་གྲྭ་ཚང་ཁག་གཞན་ན་མེད་པའི་སེར་བྱེས་གྲྭ་ཚང་གི་དམིགས་བསལ་ཤེས་ཡོན་དང་འབྲེལ་བའི་ལས་རིམ་ཞིག་ཆགས་ཀྱི་ཡོད་པ་རེད་འདུག། དྲ་ཐོག་སློབ་གྲྭ་འདི་གཙོ་བོ་དེ་ད་འདི་རེད། ཕྱི་ལོགས་སྤུ་གུ་ལ་ཅིག་བོད་སྐད། ཨ་ནི་བོད་ཡིག་དེ་ཚོ་ཅིག་ཞན་པ་ཆགས་ནས་དེ་ནི་ཁོ་རང་ཚོ་བོད་སྐད་དམིགས་བསལ་གྱི་སློབ་གྲྭ་ཅིག་བཏང་དགོས་བྱུང་ན་ནི། ཁ་ཤས་ལ་ལུང་པ་ཁ་ཤས་ལ་ད་ཡོད་ཡོད་མ་རེད། ཨ་ནི་ད་འདི་ལ་བརྟེན་ནས་ཁོ་རང་ཚོ་ད་དྲ་ཐོག་ནང་ལ་ཡོད་དུས་ཙམ་པ་ལ་ཁོ་ཨོན་ལའིན་སོ་སོ་གི་ཕ་མ་ལ་འབྲེལ་བ་བྱེད་འོང་དུས་ཁོ་འདི་འབྲེལ་བ་བྱེད་བདེ་བོ་ཅིག་དང་སློབ་སྦྱོང་སྤྲད་ས་སྤྲད་བདེ་བོ་ཞེ་པོ་ཆགས་ནས་ཙམ་པ་ཨ་ནི་མི་མང་མང་པོ་ཞེ་པོ་ཅིག་དགའ་བོ་བྱེད་གནང་གི་འདུག། གཞི་རྩའི་བོད་ནང་དུས་འགྱུར་བྱུང་རྗེས་སྦག་ས་ཆོས་སྒར་ནས་ཕྱི་ལོ་1969་ལོའི་ལོ་མཇུག་ཏུ། སེར་བྱེས་དགེ་འདུན་པ་ཁག་ཅིག་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་གནས་སྤོས་གནང་བ་དང་། སྐབས་དེར་སེར་བྱེས་གྲྭ་ཚང་གི་དགེ་འདུན་པ་193་ཡོད་པ་རྣམས། ཐོག་མར་ལོ་གསུམ་གྱི་རིང་རྒྱ་གར་གཞུང་གིས་ཤིང་ནགས་གཅོད་འབྲེག་དང་གྲྭ་ཚང་གི་འདུ་ཁང་དང་། གྲྭ་ཤག་གསར་རྒྱག་གི་ལས་གཞི་སྤེལ་བ་དེ་མཉམ་རུབ་གནང་ཞིང་། སྐབས་དེར་དགེ་འདུན་པ་རྣམས་ནས་ཆོས་ར་དང་སློབ་གཉེར་གནང་རྒྱུའི་གོ་སྐབས་བྱུང་མེད་ན་ཡང་། སྐབས་དེར་དགེ་འདུན་པ་རྣམས་ཀྱིས་ངལ་བ་ཁྱད་བསད་ཀྱིས་གྲྭ་ཚང་དེ་ཉིད་མ་འཐོར་བར་རྒྱུན་གནས་ཐུབ་རྒྱུར་གྲྭ་རྒྱུན་གསར་འཇུག་གནང་རྒྱུའི་དགོངས་བཞེས་འབད་བརྩོན་གནང་ཡོད་པ་རེད་འདུག། ང་ཚོ་དང་པོ་དེ་གྲྭ་པ་ལྷག་ཙམ་ཡོད་པ་ཁོ་ཚོས་དྲངས་ཏེ་མགོ་ཐོན་མེད་ན། ད་ལྟ་འདི་འདྲ་ཡོང་གི་མ་རེད་བ། ཁོ་ཚོ་ཧྲག་ཕར་ཨུ་ཚུགས་ཚུགས་བརྒྱབ་ནས་པས་མ་གཏོར་ར་བསྡད་དེ་ཁོ་ལ་གཅིག་ནས་མེད་སླེབས་གཉིས་ལས་མེད་སླེབས་གསུམ་ལས་མེད་སླེབས་ད་རྒྱ་ཆེན་པོ་འདི་བྱུང་བ་རེད་མ་གཏོགས་གཞན་ཁོ་ཚོ་འཐོར་ན་ད་ཚར་ཚར་འདི་དང་པོའི་གཅིག་འདྲ་བོ་མེད་ན་སོན་འདྲ་བོ་མེད་ན་ཡོང་ཡ་ཡོད་མ་རེད་བ། དེ་ཁོ་ཚོ་དེ་འདྲ་བྱས་ནས་ཨུ་ཚུགས་བརྒྱབ་ནས་མི་གང་གས། དེ་རྗེས་རིམ་པས་སེར་བྱེས་གྲྭ་ཚང་གི་དཔལ་འབྱོར་དང་འཚོ་བའི་གནས་སྟངས་སོགས་གང་ཅིར་ཡར་རྒྱས་ཕྱིན་ཡོད་པ་རེད་འདུག་ལ། ཕྱི་ལོ་1979་ལོར་སེར་བྱེས་གྲྭ་ཚང་གི་ནང་ཆོས་ཞུགས་གནང་སྟེ། ད་ལྟའི་ཆར་གྲྭ་ཚང་གི་ཕྱག་མཛོད་གནང་བཞིན་པ་དགེ་བཤེས་ངག་དབང་བྱང་ཆུབ་ལགས་ཁོང་ཐོག་མར་ཆོས་ཞུགས་གནང་སྐབས་གྲྭ་ཚང་གི་གནས་སྟངས་ངོ་སྤྲོད་གནང་ཡས་ལ། ང་ཚོ་དང་པོ་སླེབས་དུས་ཙམ་པ་ལ་ད་གྲྭ་པའི་གནས་སྟངས་དེ་ཧང་སང་ཡ་འགྱུར་བ་རེད་འདུག། དཔེར་ན་ང་ཚོ་སླེབས་དུས་ཙམ་པ་ལ་ཁ་ལག་ང་ཚོ་རྒན་གྱི་ཁ་ལག་བྱས་ན་ང་ཚོ་བགོ་བཤའ་རྒྱག་གི་རེད། བག་ལེབ་སྒོར་སྒོར་གཅིག་ལ་དགེ་ཕྲུག་མཉམ་དུ་ད་ཡོད་མ་རེད། གྲྭ་ཚང་ནས་གང་རག་པ་དེ་དགེ་ཕྲུག་མཉམ་དུ་བགོ་བཤའ་རྒྱག་ནས་འདི་ཟ་ཡ་རེད། ཨ་ནི་གྲྭ་ཇ་ཚོགས་དུས་ཙམ་པ་ལ་ད་ང་ཚོ་སྤུ་གུ་ཡོད་དུས་ཙམ་པ་ལ་བག་ལེབ་སྒོར་སྒོར་རེ་རེ་སྤྲད་ཀྱི་རེད་བ། ཆ་ཚང་ཟ་ཐུབ་མི་འདུག་དེ་རྒན་གྱིས་ཉར། དེ་ཕ་གིའི་ཉི་མ་དཀྱིལ་སྐམ་པོ་བཟོས། ཨ་ནི་གྲྭ་ཇ་དང་དེ་འདྲའི་ཞོགས་ཇ་མེད་དུས་ཙམ་པ་ལ་དེ་སྐམ་པོ་དེ་རྡོ་གིས་ཞིབ་ཞིབ་བཏང་། ཨ་ནི་ཇ་ནང་བླུགས་དེ་ཟ་བསྡད་ཡོད་ད། དེ་དུས་གནས་སྟངས་སྐྱོ་བོ་རེད། ནས་ཀྱི་སློབ་སྦྱོང་ད་དེ་དུས་བྱེད་མཁན་དེ་ཚོ་གིས་ཧང་སང་ཡག་པོ་བྱེད་ཀྱི་འདུག་སེར་བྱེས་མཁས་སྙན་གྲྭ་ཚང་ནི་དུས་རབས་15པའི་དུས་དཀྱིལ་དུ་རྗེ་རིན་པོ་ཆེ་དང་རྒྱལ་བ་དགེ་འདུན་གྲུབ་པའི་དངོས་སློབ། རྣམ་དཔྱོད་ཀྱི་ཕུལ་དུ་གྱུར་པ་ཀུན་མཁྱེན་མུས་སྲས་པ་བློ་གྲོས་རིན་ཆེན་སེང་གེས་སེར་བྱེས་མཁས་སྙན་གྲྭ་ཚང་ཕྱག་བཏབ་གནང་ཞིང་བོད་ནང་དུས་འགྱུར་བྱུང་བའི་རྗེས། རྒྱ་གར་ནང་སེར་བྱེས་མཁས་སྙན་གྲྭ་ཚང་བསྐྱར་གསོ་གནང་སྟེ། ད་ལྟའི་ཆར་གྲྭ་ཚང་འདིའི་ནང་སྔར་གྱི་ཕྱག་སྲོལ་བཟང་པོ་དེ་ཉིད་མི་ཉམས་རྒྱུན་འཛིན་གནང་བའི་ཐོག་དེང་དུས་ཀྱི་ཤེས་བྱའི་གནས་ལ་སྦྱང་བརྩོན་བྱ་རྒྱུའི་གོ་སྐབས་བསྐྲུན་བཞིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།